དེ་རིང་གཟའ་ཟླ་བའི་ཉིན་གྱི་སྔ་དྲོར་ཨ་རིའི་འཕྲོད་བསྟེན་དྲུང་ཆེ་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝིན་དང་ཐུག་འཕྲད་གནང་འདུག་པ་དང་། ཐའེ་ཝན་གྱི་སྲིད་འཛིན་ནས་ཐེངས་འདིའི་ཐུག་འཕྲད་ནི་ཨ་རི་དང་ཐའེ་ཝན་གཉིས་ནས་རིམས་ནད་འགོག་བཅོས་ཀྱི་ཐད་མཉམ་ལས་བྱ་རྒྱུར་གོམ་པ་ཆེན་པོ་ཞིག་མདུན་ལ་སྤོས་ཡོད་ཅེས་བཤད་འདུག། ཨ་རིའི་འཕྲོད་བསྟེན་དྲུང་ཆེ་ཨ་ལེག་སེ་ཟར་གྱིས་སྣེ་ཁྲིད་པའི་མཐོ་རིམ་གཞུང་འབྲེལ་མི་སྣའི་སྐུ་ཚབ་ཚོགས་པ་དེ་ཁ་སང་གཟའ་ཉི་མའི་ཉིན་ཐའེ་ཝན་དུ་འབྱོར་ཡོད་པ་དང་། དེ་རིང་གཟའ་ཟླ་བའི་ཉིན་ནས་འགོ་བཙུགས་ཏེ་དུས་ཡུན་ཉིན་གྲངས་གསུམ་གྱི་རིང་ལ་ཐའེ་ཝན་གྱི་མཐོ་རིམ་སྡེ་ཚན་ཁག་ལ་གཞུང་འབྲེལ་འཚམས་གཟིགས་ཀྱི་ལས་དོན་སྒྲུབ་བཞིན་ཡོད་པ་རེད། ཨ་རིའི་འཕྲོད་བསྟེན་དྲུང་ཆེ་ནས་སྲིད་འཛིན་ཚའེ་ཡིན་ཝིན་དང་ཐུག་འཕྲད་ཀྱི་སྐབས་སུ། ཨ་རིའི་སྲིད་འཛིན་ནས་ཐའེ་ཝན་ལ་རྒྱབ་སྐྱོར་དང་མཛའ་འབྲེལ་ཆེན་པོ་སྐྱོང་བཞིན་པའི་གནས་ཚུལ་བརྒྱུད་སྒྲོག་གནང་སྟེ། ཐེངས་འདིར་ཐའེ་ཝན་གྱིས་རིམས་ནད་འགོག་བཅོས་བྱས་པའི་གནས་ཚུལ་ནི་འཛམ་གླིང་ཡོངས་ཀྱིས་མིག་དཔེ་ལྟ་ས་ཞིག་ཆགས་ཡོད་པ་དང་། གྲུབ་འབྲས་འདི་ལས་ང་ཚོས་ཐའེ་ཝན་གྱི་སྤྱི་ཚོགས་དང་རིག་གནས་ལས་མཚོན་པའི་ཕྱི་གསལ་ནང་གསལ་དང་དམངས་གཙོའི་རིན་ཐང་དག་མངོན་པར་མཚོན་ཐུབ་ཅེས་བསྔགས་བརྗོད་བྱས་འདུག་ཅིང་། Are an inspiration to the region and to the world. ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་ནས་ཀྱང་ཆབ་སྲིད་ཀྱི་གནད་དོན་དག་འགྲོ་བ་མིའི་ཐོབ་ཐང་དང་འགྲོ་བ་མིའི་བདེ་ཐང་ལས་ཀྱང་གལ་ཆེན་དུ་བརྩིས་ན་མི་འགྲིག་ཅིང་། ཨ་རིས་ཐའེ་ཝན་དེ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་གྲོས་མོལ་གྱི་ནང་མཉམ་ཞུགས་བྱེད་ཐུབ་རྒྱུར་རེ་བ་ཆེན་པོ་བྱས་ཡོད་ན་ཡང་། དེ་ལ་རྒྱ་ནག་གིས་བཀག་འགོག་བྱས་པར་ང་ཚོས་ཕངས་སེམས་ཚད་མེད་བྱེད་ཀྱི་ཡོད་ཅེས་གཏམ་བཤད་སྤེལ་འདུག། 为普世人权的原则。 ཨ་རིའི་འཕྲོད་བསྟེན་དྲུང་ཆེ་ཨ་ལེག་སེ་ཟར་ནི་1979ལོའི་ཚུན་དུ་ཐའེ་ཝན་དུ་འཚམས་གཟིགས་ལ་ཕེབས་མཁན་ཨ་རིའི་རྒྱལ་སྲིད་ལས་ཁུངས་ཀྱི་དཔོན་རིམ་ཆེས་མཐོ་བའི་མི་སྣ་ཡིན་པ་མ་ཟད། ཐའེ་ཝན་དུ་འཚམས་འདྲིར་ཕེབས་མཁན་གྱི་ཨ་རིའི་འཕྲོད་བསྟེན་དྲུང་ཆེ་ཐོག་མ་ཡང་ཆགས་ཀྱི་ཡོད་པ་རེད། ཉེ་ཆར་ཨ་རིའི་འཕྲོད་བསྟེན་དྲུང་ཆེ་ཐའེ་ཝན་དུ་འཚམས་གཟིགས་ལ་ཕེབས་རྒྱུའི་གནས་ཚུལ་ཐོན་པའི་རྗེས་ལ། རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པས་བསྟུད་མར་ཐེངས་རེ་ཟུང་ལ་རྒོལ་ལན་སློག་ཅིང་། རྒྱ་ནག་གིས་དེ་ལ་ངེས་པར་དུ་ཡ་ལན་སློག་གི་ཡིན་ཅེས་འཇིགས་སྐུལ་ཀྱང་བྱས་འདུག།